ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་སྐྱིད་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་བོད་ཕྱི་ནང་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ཐེངས་འདིའི་ང་ཚོའི་ལས་རིམ་གྱི་ནང་རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་ཁག་ཅིག་གི་ནང་དགོན་སྡེ་ཁག་ལ་བོད་ཡིག་ཟབ་སྦྱོང་གི་འཛིན་གྲྭ་བཙུགས་མ་ཆོག་པའི་བརྡ་ཁྱབ་བཏང་ཡོད་པའི་སྐོར་དང་། ཡང་གཟའ་འཁོར་དེའི་ནང་དུ་དགོངས་པ་རྫོགས་པའི་རྟའུ་བློ་བཟང་དཔལ་ལྡན་ལགས་ཀྱི་མི་ཚེའི་སྐོར་ལ་བགྲོ་གླེང་ཞུ་རྒྱུ་ཡིན། ཐོག་མར་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཁང་གིས་རྒྱ་ནག་གི་མཚོ་སྔོན་ཞིང་ཆེན་གྱི་སྲིད་གཞུང་ནས་བོད་ཀྱི་ས་ཁུལ་ཁག་གི་དགོན་སྡེ་ཁག་ལ་བོད་ཡིག་ཟབ་སྦྱོང་གི་འཛིན་གྲྭ་གཉེར་མི་ཆོག་པའི་བཀའ་ཁྱབ་བཏང་པ་དེ་དག་འཕྲལ་དུ་ཕྱིར་འཐེན་དགོས་ཅེས་གསུངས་ཡོད་པའི་སྐོར་དང་། ཡང་རྒྱ་ནག་གཞུང་ནས་བོད་ཀྱི་ས་ཁུལ་ཁག་ནང་བོད་ཕྲུག་ལ་དགོན་པ་དང་འབྲེལ་བ་དམ་དྲག་བྱེད་བཞིན་པའི་སྲིད་བྱུས་དེ་ཚོའི་དམིགས་ཡུལ་དང་གནོད་ཚབས་བཅས་ཀྱི་ཐོག་ལ་བགྲོ་གླེང་ཞུ་ཡ་ཡིན། ཐེངས་འདིའི་ལས་རིམ་གྱི་ནང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་གདན་འདྲེན་ཞུས་ཡོད། སངས་རྒྱས་སྐྱབས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས། སངས་རྒྱས་སྐྱབས་ལགས། ད་ཉེ་ཆར་རྒྱ་ནག་གཞུང་གི་ནང་ཆེན་འཐབ་ཕྱོགས་གཅིག་གྱུར་པུའུ་ཟེར་ཡག་གི་ལས་ཁུངས་འདི་ནང་ཆེན་ཁུལ་ལ་ཡ་དགོན་པ་ཁག་ནས་བོད་ཕྲུག་ཚོ་ལ་ཡ་གུང་གསེང་གི་རིང་ལ་ཡ་བོད་ཡིག་ཟབ་སྦྱོང་གི་འཛིན་གྲྭ་བཙུགས་མ་ཆོག་ཟེར་ཡ་ཉེན་བརྡ་བཏང་པ་འདི་ལ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཁང་ནས་དོ་སྣང་ཤུགས་ཆེན་པོ་ཅིག་གནང་སོང་། ཁོ་ཚོའི་དྲ་རྒྱའི་ཐོག་ལ་ཟུར་དུ་གནས་ཚུལ་བཏོན་བྱས་འདི་ལ་སྐྱོན་བརྗོད་དང་། དེ་ཚོ་ནི་བོད་པའི་འགྲོ་བ་མིའི་ཐོབ་ཐང་གི་གཞི་རྩའི་ཤེས་ཡོན་དང་རིག་གནས་ཀྱི་ཐོབ་ཐང་སོགས་ཀྱི་ཐོག་ལ་ཡང་ད་རྡོག་རོལ་བྱས་པ་ཅིག་རེད་ཅེས་གསུངས་པ་མ་ཟད་པའི་བརྡ་ཁྱབ་འདི་འཕྲལ་དུ་མཚམས་འཇོག་བྱེད་དགོས་ཅེས་གསལ་བསྒྲགས་སྤེལ་སོང་། དང་པོ་དེ་སངས་རྒྱས་སྐྱབས་ལགས། བརྡ་ཁྱབ་འདིའི་ནང་དོན་ནང་ལ་གཙོ་བོ་ག་རེ་ག་རེ་བཀོད་འདུག་ལ་ཞིབ་ཕྲ་བྱས་ན། རེད་ལ། དེའི་ནང་དོན་ནང་ལོགས་ནས་ད་ནང་དོན་དེ་བརྡ་ཁྱབ་དེ་སྤེལ་མཁན་དེ་ནང་ཆེན་འཐབ་ཕྱོགས་གཅིག་གྱུར་པུའུ་གི་བརྡ་ཁྱབ་རེད་ཤག་ད་དེའི་ནང་ལོགས་ནས་གཙོ་བོ་ཅིག་དགོན་སྡེ་ཁག་ནས་ཨ་ནི་བོད་ཡིག་གི་འཛིན་གྲྭ་ཟབ་སྦྱོང་འཛིན་གྲྭ་ཚོགས་མི་ཆོག་ཡ་དང་། ཨ་ནི་དེ་འདྲ་གི་ཚོགས་ཡ་གི་གྲ་སྒྲིག་ཡོད་ཡ་དང་། དེ་འདྲ་གི་ལས་ཀའི་གོ་སྒྲིག་བྱེད་མཁན་ཡོད་ན་དེ་ཚོ་ལ་ཅིག་ཉམས་ཞིབ་བྱེད་དགོས་ཡ་དང་སྔོན་འགོག་བྱེད་དགོས་ཡ་དང་། དེ་མ་ཚད་ཨ་ནི་དེ་ལ་གལ་ཏེ་དེ་འདྲ་གོ་སྒྲིག་བྱེད་མཁན་ཡོད་ན་དེ་ཁྲིམས་འགལ་ཡིན་པ་དང་། ཨ་ནི་དེ་ནི་ཁྲིམས་འགལ་ཡིན་ཡ་དེ་ཚོ་ལ་དེ་དང་མཚུངས་པའི་ཉེས་པ་གཏང་རྒྱུ་དང་། དེ་ནི་དེ་མ་ཚད་མཇུག་ཏུ་ད་ལྟ་དེ་སློབ་ཕྲུག་དེ་ཚོ་གི་ཁྱིམ་བདག་དེ་ཚོ་ལ་ཡང་ཉེས་པ་གཏང་ཡ་དང་། དེ་ཚོ་གི་བཀག་སྡོམ་བྱེད་དགོས་ཡ། ད་གཙོ་བོ་དེ་འདྲ་བྱས་ནས་ཨ་ནི་གང་ལྟར་ཀྱང་ད་ཅིག་དབྱར་དགུན་གནང་གི་སྐབས་སུ་ཨ་ནི་ཕྲུ་གུ་དེ་ཚོ་བོད་ཡིག་གི་ཅིག་འཛིན་གྲྭ་ཚོགས་ཡ་དང་། ཨ་ནི་ཅིག་དགོན་པ་ནས་སློབ་གྲྭ་ཚུགས་ཡ་དང་། དེ་ཚོ་བྱེད་ཆོག་གི་མེད། དེ་ཚོ་ཁྲིམས་འགལ་ཡིན་ཟེར་ཡ་ད་དེ་སྤེལ་ཡ་རེད། ད་དེ་ཡིག་ཆ་དེ་གི་འགོ་བརྗོད་ནང་ལོགས་ནས་ཨ་ནི་ནང་ཆེན་རྫོང་འཐབ་ཕྱོགས་གཅིག་གྱུར་པུའུ་ཟེར་ཡ་དེ་རེད། མཇུག་ལ་ཨ་ནི་ཁོ་ཚོ་ཐང་ཀ་རྒྱག་ཡ་གཅིག་ལས་ཁུངས་གཉིས་ཀྱི་རྒྱན་དུ་གཅིག་དེ་འཐབ་ཕྱོགས་གཅིག་གྱུར་པུའུ་བྱས། གཅིག་དེ་མི་རིགས་དང་ཆོས་དོན་ཅུས་ཟེར་ཡ་དེ་འདྲ་གི་ལས་ཁུངས་ཀྱིས་སྤེལ་རྒྱུ་ཡིན་ཟེར་ངོ་སྤྲོད་བྱས་འདུག་ད་ཡིན་ན་ཡང་ད་ལྟ་རྒྱ་ནག་གིས་ད་ལོ་སྔོན་མ་གི་ཕྱི་ཟླ་3་པ་ནས་ཨ་ནི་ལས་ཁུངས་མང་པོ་ཞིག་བཅོས་སྒྱུར་བྱས་དུས་སྒང་ལ། ད་ལྟ་ཆོས་ལུགས་དང་མི་རིགས་ཀྱི་ལས་དོན་འབྲེལ་བ་ཡོད་ཡ་ཚང་མ་འཐབ་ཕྱོགས་གཅིག་གྱུར་གྱི་མངའ་ཁོངས་བཅུག་ཡོད་ཡ་དེ་འདྲ་རེད། ལགས། ལགས། བྱས་ཙང་ད་རིང་ད་དམིགས་བསལ་རྒྱུན་དུ་ཡིན་པ་ཡིན་ན་སློབ་གྲྭ་ཁག་དང་དགོན་སྡེ་ཁག་ལ་ཡང་བཀའ་ཁྱབ་བཏང་པའི་སྐབས་སུ་ས་གནས་སོ་སོའི་སྲིད་གཞུང་གིས་བཏང་པ་ཅིག་ཆགས་ཀྱི་འདུག་ད་རིང་འཐབ་ཕྱོགས་གཅིག་གྱུར་གྱིས་བཏང་པ་འདི་ད་ལྟ་སངས་རྒྱས་སྐྱབས་ལགས་ཀྱིས་འགྲེལ་བཤད་གནང་བ་ནང་བཞིན་ད་དམིགས་བསལ་ཡང་སྲིད་ཇུས་ཀྱི་ཁ་ཕྱོགས་མི་འདྲ་ཅིག་ཡིན་ཟེར་བ། ད་ག་ནང་བཞིན་ནང་ཆེན་གྱི་ཡིག་ཆ་དེའི་ནང་ལ་ཡང་ད་ག་སོ་རེད། བོད་ཡིག་འཛིན་གྲྭ་སྤེལ་བའི་གནས་ཚུལ་དེ་ཚོ་འབུར་དུ་ཐོན་བཞིན་འདུག་ཟེར་ཡ་ཅིག་བཤད་འདུག་ཨ། བྱས་ཙང་བོད་ནང་ལ་ཉེ་ཆར་ནས་ད་དགོན་སྡེ་ཁག་ཙམ་མ་ཡིན་པ་ལ་སྒེར་གྱི་སློབ་གྲྭ་སོགས་ཀྱི་ཐོག་ནས་བོད་ཡིག་ཟབ་སྦྱོང་སྤྲད་ཡ་དང་འདི་འདྲས་ཀྱི་གནས་ཚུལ་ཤུགས་ཆེན་པོ་ཞིག་ཆགས་ཡོང་གི་འདུག་ག་ས་ག་ལ་གོ་ཡ་འདུག་བོད་ཆོལ་ཁ་གསུམ་གྱི་ནང་ལོགས་ལ། འདི་ཚོ་རྒྱ་ནག་གཞུང་གིས་གཞུང་འབྲེལ་གྱི་སློབ་གྲྭ་ཁག་དེ་ཚོའི་ནང་ལ་ཡང་བོད་ཡིག་གི་འཛིན་གྲྭ་ཉུང་རུ་དང་སྤུ་གུ་ཚོ་ལ་བོད་ཡིག་སློབ་སྦྱོང་བྱེད་ཡག་གི་གོ་སྐབས་ཉུང་དུ་འགྲོ་གི་ཡོད་ཙང་། འདི་འདྲས་ཅིག་རྐྱེན་ཡིན་ན་ག་རེ་ན་རྒྱབ་ལྗོངས་འདི་ག་རེ་གཟིགས་འདུག་རེད་ལ། དེ་ལ་རྒྱབ་ལྗོངས་འདྲ་བོ་ད་མང་པོ་ཅིག་འདུག་གཅིག་ད་ཁྱོད་ད་ལྟ་གོང་ནས་བཤད་ཡ་ནང་བཞིན་རེད། ད་ཅིག་རྒྱ་ནག་གཞུང་གི་བཙུགས་རྒྱུ་སློབ་གྲྭ་མང་པོ་ཅིག་ནས་ཨ་ནི་བོད་ཡིག་གི་འཛིན་གྲྭ་དེ་ཉུང་རུ་བཏང་ཡ་དང་། ཨ་ནི་སློབ་གྲྭ་ཁ་ཤས་ནས་རྦད་དེ་བོད་ཡིག་གི་འཛིན་གྲྭ་མེད་ཡ། བོད་ཡིག་སྦྱང་ས་མེད་ཡ་དེ་འདྲ་དཀའ་ངལ་འཕྲད་ཀྱི་འདུག་ལྷག་པར་དུ་ད་གྲོང་ཁྱེར་ཆེ་ཡ་དེ་ཚོ་ནང་ལོགས་ནས་ཨ་ནི་བོད་ཡིག་སྦྱང་ས་གི་སློབ་གྲྭ་དེ་ཚོ་ཉུང་རུ་འགྲོ་ཡ་དང་། སློབ་གྲྭ་ཁ་ཤས་ན་རྦད་དེ་བོད་ཡིག་མེད་ཡ་དེ་འདྲ་ཆགས་པ་རེད། དེ་ད་རྒྱབ་ལྗོངས་གཙོ་བོ་འདྲ་བོ་ཅིག་རེད། དེ་གཞན་དག་ཅིག་རྒྱབ་ལྗོངས་གཞན་དག་ཅིག་དེ་དེ་རེད། ད་ཡིན་ན་ཡང་དབྱར་གནང་དང་དགུན་གནང་གི་གོ་སྐབས་འདི་ཟིན་ནས་ཨ་ནི་སློབ་གྲྭ་གི་བོད་ཡིག་སྦྱངས་ཡོད་རྒྱུ་དེའི་སྒང་ལ་ད་ དེ་ཅིག་གཏིང་ཟབ་རུ་གཏོང་ཡ་དང་དེ་ཡར་རྒྱས་གཏོང་ཡ་གི་ཆེད་དུ་ད་ཅིག་གོང་ནས་ཞུས་པ་ནང་བཞིན་དགོན་པ་ཁག་རེད། དེ་ནས་མི་སྒེར་གི་ཨ་ནི་གྲོང་གསེབ་ནས་སྡེ་བ་གཅིག་གི་ནང་ལོགས་ན་ཨ་ནི་སློབ་གྲྭ་ཆེན་མོ་དང་ལས་བྱེད་དེ་འདྲ་ཡོད་ན། ཨ་ནི་སྡེ་བ་དེའི་གི་ཕྲུ་གུ་དེ་ཚོ་བསྡུས་ནས་ཨ་ནི་དབྱར་གནང་དང་དགུན་གནང་གི་སྐབས་སུ་དུས་ཚོད་དེ་དམ་འཛིན་བྱས་ནས་ཕྲུ་གུ་གི་བོད་ཡིག་གི་ཆུ་ཚད་དེ་ཡར་རྒྱས་གཏོང་ཡ་དང་། བོད་ཀྱི་རིག་གཞུང་ངོ་སྤྲོད་བྱེད་ཡ་དང་བོད་ཀྱི་སྲོལ་རྒྱུན་ངོ་སྤྲོད་བྱེད་ཡ་དེའི་གི་ལས་འགུལ་དེ་ཤུགས་ཆེན་པོ་ཅིག་འགྲོ་གི་འདུག་པ་རེད། དེ་འདྲའི་སྒང་ལ་ད་ད་རེས་དེ་ནང་ཆེན་ནང་ལོགས་ནས་དེ་འདྲ་ད་ང་ཚོ་ཡིག་ཆ་རག་ཡ་ལ་ནང་ཆེན་གཅིག་པུ་རེད། དོན་གྱིས་ད་དེ་བོད་ཀྱི་ས་ཆ་མང་པོ་ཅིག་ན་དེ་བཀག་སྡོམ་བྱེད་ཀྱི་ཡོད་ཡ་དེ་གསལ་བོ་འདྲ་བོ་རེད། དེ་སྔོན་ལ་ད་ང་ཚོ་ཡིག་ཆ་ཕྱི་ཟླ་དང་པོའི་ནང་ཡིག་ཆ་ཅིག་རག་རྒྱུ་དེའི་ནང་ལ་ནས་ལྟ་ཡོང་དུས་སྒང་ལ་ད་བོད་རང་སྐྱོང་ལྗོངས་ཟེར་ཡ་དེ་ལྷོ་ཁ་གི་རྩེད་ཐང་ས་ཁུལ་ནས་སློབ་གྲྭ་གི་ཡང་དེ་འདྲ་གི་བརྡ་ཁྱབ་བཏང་ཡོད་ཡ་དེ་འདྲ་མཐོང་ཡོང་གི་འདུག་ལགས། ལགས་རེད། ད་ལྟ་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་གི་ད་རྒྱ་ནག་གཞུང་ལ་ཡ་བོད་མིའི་ཐོག་གི་དམ་དྲག་དེ་ཚོ་མཚམས་འཇོག་བྱེད་དགོས་ཟེར་ཡ་ཡིག་ཆ་འདིའི་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་འདི་རྒྱ་ནག་ཐོག་གི་ཉམས་ཞིབ་པ་ལྕམ་སོ་ཕི་རི་ཅར་སན་གྱིས་རྒྱ་ནག་གཞུང་གི་བྱེད་སྟངས་དེ་ཚོ་རིག་གནས་དང་རིག་གཞུང་གི་གཞི་རྩའི་ཐོབ་ཐང་ལ་ཡ་རྩིས་མེད་རྡོག་རོལ་བཏང་པ་ཞིག་རེད་ཟེར་འགྲེལ་བཤད་གནང་ཤག་དེའི་ཐད་ལ་ཁྱེད་རང་དགོངས་ཚུལ་ག་རེ་ཡོང་གནང་གི་འདུག་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་རྒྱུན་དུ་ནས་ད་རྒྱ་ནག་ལ་སྐྱོན་བརྗོད་ད་འདྲ་པོ་གཅིག་པུ་ཅིག་གནང་བསྡད་ཀྱི་ཡོད་རེད་པ། ཡིན་ནའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་སྐྱོན་བརྗོད་ཤུགས་ཆེན་པོ་འདི་འདྲ་གནང་དུས་ཡང་དམིགས་བསལ་གྱི་དོན་སྙིང་ཆགས་མེད་འགྲོ། རེད་ལ། ད་ད་རེས་ཀྱི་རྒྱ་ནག་གཞུང་གི་དམ་དྲག་བྱེད་ཡག་གི་འདིའི་སྒང་ནས་ཨ་ནི་ད་གནད་དོན་གཉིས་ཐུག་འདུག་རེད། གཅིག་དེ་ད་ཅིག་དགོན་པ་ནས་སློབ་གྲྭ་དེ་འདྲ་བཙུགས་དུས་སྒང་ལ་དོན་དམ་པའི་ང་ཚོ་གི་ཉམས་ཞིབ་བྱེད་ཡོང་དུས་སྒང་ལ་ད་དགོན་པ་གི་དེ་འདྲ་གི་ཟབ་སྦྱོང་བཙུགས་ཡ་དང་། དེ་འདྲ་གི་ཟུར་དུ་འཛིན་གྲྭ་བཙུགས་ཡ། བོད་ཡིག་གི་འཛིན་གྲྭ་བཙུགས་ཡ་དེ་ཚོ་བོད་ཡིག་རང་གི་ཆེད་དུ་བོད་ཡིག་གི་ཅིག་རྨང་གཞི་ཟེར་ན་འདྲ། བོད་ཡིག་ཡར་རྒྱས་གཏོང་ཡག་ཆེད་དུ་འཛིན་གྲྭ་བཙུགས་རྒྱུ་དེ་འདྲ་དེ་རེད། ད་དེ་ཅིག་བོད་ཀྱི་སྐད་ཡིག་གི་ཐོབ་ཐང་དང་དེ་སྐད་ཡིག་བེད་སྤྱོད་བྱེད་ཡག་གི་ཐོབ་ཐང་དེ་ཚོ་འགལ་བསྡད་པ་རེད། དེ་གི་ཐོབ་ཐང་དེ་འགལ་བ་དེ་རྒྱ་ནག་གཞུང་གི་ད་ལྟ་གི་ཡིག་ཆ་དེའི་ནང་ལོགས་ནས་དེ་ཁྲིམས་འགལ་ཡིན་ཟེར་གི་འདུག་ད་དེ་ལྟ་ཡོང་དུས་སྒང་ལ་ང་ཚོ་གི་ཉམས་ཞིབ་བྱེད་དུས་སྒང་ལ་རྒྱ་ནག་གཞུང་གིས་ཟུར་དུ་འཛིན་གྲྭ་བཙུགས་ཡ་དང་ཡང་ན་ཟབ་སྦྱོང་བོད་ཡིག་ཡར་རྒྱས་གཏོང་ཡ། བོད་སྐད་ཡིག་ཡར་རྒྱས་གཏོང་ཡ་དེ་ཁྲིམས་འགལ་ཡིན་ཟེར་དུས་སྒང་ལ་གཞི་འཛིན་ས་གི་ཁྲིམས། རྒྱ་ནག་གི་རྩ་ཁྲིམས་ལ་སོགས་པ་གི་རྩ་ཁྲིམས་མང་པོ་ཅིག་ལ་བལྟ་ཡོང་དུས་སྒང་ལ། ལྷག་པར་དུ་ནང་ཆེན་ལྟ་བུ་མཚོན་ན། བོད་རང་སྐྱོང་ཁུལ་གྱི་མངའ་ཁོངས་རེད། དེ་ཡིན་དུས་སྒང་ལ་དེ་ཚོའི་ནང་ལོགས་ན་ཁྲིམས་འགལ་ཅིག་རྩ་བ་ནས་ཆགས་མི་འདུག་དེ་གསལ་བོ་རེད། དེ་ཡིན་དུས་སྒང་ལ་ད་བོད་པའི་སྐད་ཡིག་སྦྱང་ཡག་གི་ཐོབ་ཐང་དེ། ཐོབ་ཐང་ཡོད་ཡ་དེ་རྡོག་རོལ་གཏོང་གི་ཡོད་ཡ་དེ་ད་གསལ་བོ་ཆགས་འདུག་ལགས། ལགས་སོ། ལྷག་པར་དུ་འཛམ་བུ་གླིང་རྒྱལ་ཁབ་ས་ཆ་ག་པར་ཡིན་པ་ཡིན་ནའི་ལས། སློབ་གྲྭ་གི་གུང་གསེང་གི་སྐབས་སུ་སོ་སོས་ཡར་རྒྱས་གཏང་དགོས་ཡག་གི་སློབ་ཚན་སློབ་གཞི་དེ་ཚོ་ཁ་སྣོན་དུ་སྦྱང་ཡག་དང་། ད་ག་ནང་བཞིན་ག་སོ་རེད། ད་ཡར་རྒྱས་གཏང་ཡག་གི་གོམས་སྲོལ་དེ་ལུང་པ་ག་ས་ག་ལ་ཡོད་རེད་པ། ད་འདི་ང་ཚོའི་བོད་ནང་ལོགས་ལ་རང་བཞིན་གྱིས་ད་དགོན་པ་ཁག་ནང་ཕྱིན་པ་ཡིན་ན་བོད་ཡིག་གི་ཆུ་ཚད་འདི་མཐོ་ཡོད་རེད། ཨ་ནི་སློབ་གྲྭ་ཚོ་གུང་སེང་ལ་ཡ་ས་གནས་རང་སླེབས་དུས་ཆ་རྐྱེན་ཡོད་ས་དེ་སློབ་གྲྭ་འགྲོ་ས་དེ་དགོན་པ་ཁག་ནང་ཆགས་ཀྱི་ཡོད་དུས་ཙམ་པ། ད་རྒྱབ་ལྗོངས་འདི་འདྲ་ཅིག་ནང་ད་ཕ་གིར་འགྲོ་གི་ཡོད་ཀྱི་རེད་པ། ཨ་ནི་དེ་སངས་རྒྱས་སྐྱབས་ལགས་གསུངས་ནང་བཞིན་རེད་ཤག་བོད་ཡིག་ཡར་རྒྱས་གཏང་ཡག་ཆེད་དུ་ཡ་སྤུ་གུ་དེ་ཚོ་འགྲོ་གི་ཡོད་དུས། བྱས་ཙང་གཞི་རྩའི་གི་ད་འདི་འདྲས་ཀྱི་ཐོབ་ཐང་ཅིག་མེད་པ་བཟོས་དུས་ཙམ་པ་འདི་འཛམ་བུ་གླིང་ཕར་མི་ལ་འགྲེལ་བཤད་རྒྱག་པར་འགྲོ་དུས་ད་འདི་དངོས་གནས་ཡ་མཚན་པོ་ར་ཅིག་ཆགས་འགྲོ་གི་འདུག་ཨ་ན། བྱས་ཙང་རྣམ་པ་ཚོས་ཀྱི་དེ་ཚོའི་ཐོག་ལ་ད་རྒྱལ་ཚོགས་ལ་སོགས་པ་ད་དེ་ཚོ་ལ་སྙན་ཞུ་ཕུལ་དུས་དེ་ཚོ་ཞུ་གི་ཡོད་ཀྱི་རེད་པ། རེད་ལ། ད་དེ་རྒྱ་ནག་གཞུང་གི་སྐད་ཆ་བཤད་སྟངས་དེ་དཔེ་དེ་འགལ་བ་འདྲ་བོ་ཤུགས་ཆེན་པོ་འགྲོ་གི་ཡོད་རེད། རྒྱ་ནག་གཞུང་གིས་དགོན་པ་ལ། དགོན་པ་དང་ཨ་ནི་ཆོས་ལུགས་མི་སྣ་ལ་བཤད་དུས་སྒང་ལ་དགོན་པ་དང་ཆོས་ལུགས་ཀྱིས་ཨ་ནི་མི་མང་ལ་ཞབས་ཕྱི་བྱེད་དགོས་རེད། སྤྱི་ཚོགས་ལ་ཞབས་ཕྱི་བྱེད་དགོས་རེད་ཟེར་དགོས་རེད། ག་དུས་ན་དེ་བཤད་དགོས་རེད། ད་དགོན་པ་དང་ཆོས་ལུགས་མི་སྣ་གི་དང་བླངས་གི་སྒོ་ནས་འགན་འཁུར་ནས་ཨ་ནི་བོད་ཀྱི་སྐད་ཡིག་ཡར་རྒྱས་གཏོང་ཡ་དང་། ཨ་ནི་བོད་ཀྱི་སློབ་ཕྲུག་དེ་ཚོ་བོད་ཡིག་ཡར་རྒྱས་གཏོང་ཡ་དེ་འདྲ་གི་དང་བླངས་བྱས་ནས་བྱེད་དུས་སྒང་ལ་ཡང་དེ་ཁྲིམས་འགལ་ཡིན་ཟེར་དགོས་རེད། ད་དེ་འདྲ་གི་རྒྱ་ནག་གཞུང་གི་རྒྱ་ནག་གཞུང་འདི་ཁོ་དམར་པོ་གཞུང་གཅིག་ཡིན་དུས་སྒང་ལ་ཁོ་རང་ཁྲིམས་ཟེར་ཡ་དེ་གཞི་འཛིན་ས་མེད་ནས། ཨ་ནི་ཁོ་རང་གི་ཁྲིམས་ཀྱི་སྒང་ལ་དམར་ཤོག་ཟེར་ཡ་དེ་ཡོད་དུས་སྒང་ལ་ད་ང་ཚོ་གི་དེ་ལ་འགྲེལ་བཤད་རྒྱག་ཁོ་ཚོ་རྒྱ་ནག་གཞུང་གི་འགྲེལ་བཤད་རྒྱག་སྟངས་ཁོ་རང་འགལ་བ་འདྲ་བོ་ཆགས་ཡོད་རེད། ད་དཔེར་ན་དགོན་སྡེ་ཁག་གི་སྤྱི་ཚོགས་ཞབས་ཕྱི་བྱེད་དགོས་ཟེར་གི་རེད། དགོན་སྡེ་ཁག་གིས་བོད་ཡིག་སློབ་ཁྲིད་བྱས། སྤྱི་ཚོགས་སྒང་ལ་སོང་ནས་སྐྱོ་བོ་དེ་ཚོ་རོགས་པ་བྱས། ཨ་ནི་ས་ཡོམ་དང་དེ་འདྲ་གོད་ཆག་བྱུང་དུས་སྒང་ལ་རོགས་པ་བྱེད་དུས་སྒང་ལ་ཚང་མ་དམ་དྲག་བྱེད་དགོས་རེད། ཡང་ཁྲིམས་འགལ་ཡིན་ཟེར་དགོས་རེད། དེ་དུས་སྒང་ལ་ད་ཁོ་དམར་ཤོག་གཞུང་གཅིག་ཡིན་དུས་སྒང་ལ་ཁྲིམས་ཀྱི་སྒང་ན་དམར་ཤོག་ཡོད་དུས་སྒང་ལ་ད་ལྟ་འཛམ་བུ་གླིང་གི་འགྲོ་ལུགས་དང་འཛམ་བུ་གླིང་གི་སྤྱི་གི་འགྲོ་སྟངས་དང་རྦད་དེ་ ཐ་དད་དང་ཨ་ནི་སོ་སོ་གི་གཏན་འཁེལ་བྱེད་རྒྱུ་ཁྲིམས་དང་དེ་ཡང་འགལ་ཡོད་ཡ་དེ་འདྲ་གནས་སྟངས་ཅིག་རེད། ད་ང་ཚོ་འགྲོ་བ་མིའི་ཐོབ་ཐང་ངོས་ནས་དེ་འདྲ་གི་བོད་ནང་ལོགས་གི་དེ་འདྲ་གི་ད་བོད་མིའི་ཐོབ་ཐང་། གཞི་རྩའི་ཐོབ་ཐང་རྡོག་རོལ་གཏོང་ཡ་གི་དེ་འདྲ་གི་གནས་ཚུལ་བྱུང་དུས་སྒང་ལ་ང་ཚོ་གི་ད་རྒྱལ་སྤྱིའི་སྟེང་ན་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཡིན་ན་འདྲ། ད་མཉམ་འབྲེལ་རྒྱལ་ཚོགས་ཡིན་ན་འདྲ། ག་བ་ཅིག་གཏུག་བཤེར་བྱེད་དགོས་ན། སྙན་ཞུ་ཕུལ་དགོས་ན། གནས་ཚུལ་མཁོ་སྤྲོད་བྱེད་དགོས་ན། དེ་ད་ང་ཚོ་གི་ལས་ཁུངས་གི་འགན་རེད། ཨ་ནི་ད་བར་དུ་ལས་བསྡད་ཡ་དེ་འདྲ་ཅིག་རེད། དེ་འདི་སྒང་ལ་མུ་མཐུད་དུ་ད་དེའི་སྐོར་ལ་ཨ་ནི་ཤུགས་རྒྱག་ཡ་དང་དེའི་སྐོར་ལ་ཕྱག་ལས་ག་རེ་གནང་དགོས་ན་གནང་དགོས་ཡ་དེ་འདྲ་གནས་སྟངས་ཅིག་རེད་ལགས། ལགས་སོ། སངས་རྒྱས་སྐྱབས་ལགས་གོང་ལ་གསུངས་པ་བཞིན་རེད། ད་རྒྱ་ནག་གཞུང་ནས་ག་དུས་ཡིན་ནའི་སྤྱི་ཚོགས་འཆམ་མཐུན་ཟེར་དེ་བཤད་བསྡད་ཀྱི་ཡོད་རེད་པ། ད་ད་རེས་ནང་ཆེན་གྱི་འཐབ་ཕྱོགས་གཅིག་གྱུར་པུའུ་གིས་བཏང་པའི་ཡིག་ཆ་བརྡ་ཁྱབ་འདིའི་ནང་ལོགས་ལ་ཡ་གནས་ཚུལ་ད་ག་ཚོད་རེད། དགོད་བྲོ་ཡ་ར་ཅིག་གཅིག་ག་རེ་ཟེར་ན། གནས་ཚུལ་ཁག་གཞི་རིམ་ནས་གཞི་རིམ་བར་དུ་མེད་པ་བཟོ་ཞིང་རང་སྐྱོང་གི་ཆོས་ལུགས་ཁྱབ་ཁོངས་ཀྱི་འཆམ་མཐུན་གཏན་འཇགས་སྲུང་སྐྱོབ་བྱེད་དགོས་ཟེར་ཡ་ཅིག་བྲིས་འདུག་ཨ། ད་འདི་འཆམ་མཐུན་གཏན་འཇགས་སྲུང་སྐྱོབ་བྱེད་དགོས་ཟེར་དུས་དགོན་པ་གིས་བོད་ཕྲུག་ཚོ་ལ་ཡང་བོད་ཡིག་སློབ་ཚན་གྱི་འཛིན་གྲྭ་ཁྲིད་པ་འདི་འཆམ་མཐུན་ལ་ཡང་གནོད་འཚེ་ག་རེ་བཟོ་གི་ཡོད་ཟེར་འགྲེལ་བཤད་རྒྱག་གི་ཡོད་ན་ག་རེ་དགོངས་གནང་འདུག་ལགས། ད་འདི་རྒྱ་ནག་གཞུང་གི་འཆམ་མཐུན་ཟེར་ཡ་དང་ཅིག་མཐུན་སྒྲིལ་ཟེར་ཡ་དེ་བོད་མི་རིགས་མཐུན་སྒྲིལ་དང་ཡང་ན་བོད་མི་རིགས་དང་མི་རིགས་གཞན་དག་མཐུན་སྒྲིལ་དེ་སོགས་ཕལ་ཆེར་འགྲེལ་བཤད་རྒྱག་ཡ་ཁག་པོ་འདྲ་བོ་ཅིག་རེད། ཁོ་ཚོ་གི་མཐུན་སྒྲིལ་ཟེར་ཡ་དང་འཆམ་མཐུན་ཟེར་ཡ་དེ་དམར་ཤོག་གཞུང་ལ་ཆེན་པོ་བྱེད་དགོས་ཡ་དང་དམར་ཤོག་གཞུང་གི་སྐད་ཆ་ཉན་ཡ་ཡིན་ན་ཨ་ནི་ཅིག་འཆམ་མཐུན་ཡིན་ཡ་དང་མཐུན་སྒྲིལ་ཡིན་ཡ་དེ་འདྲ་གོ་བ་ལེན་ཡ་མ་གཏོགས་དོན་དམ་པའི་ཨ་ནི་བོད་མི་རིགས་དང་ཡང་ན་མི་རིགས་གཞན་དག་དང་ཡང་ན་རྒྱ་མི་རིགས་དང་བོད་མི་རིགས་ཀྱི་དངོས་གནས་ཀྱི་འཆམ་མཐུན་དེ་ལ་བསམ་བློ་གཏོང་གི་ཡོད་ཡ་དེ་མེད་ཡ་འདྲ་བོ་ཆགས་ཀྱི་འདུག་ད་དེ་རྒྱ་ནག་གཞུང་གི་དམར་ཤོག་གཞུང་ཡིན་དུས་སྒང་ལ་ཁྲིམས་བརྩི་སྲུང་མ་བྱས་དུས་སྒང་ལ་ད་འགྲེལ་བཤད་ག་བ་རྒྱག་རྒྱག་འདྲ་བོ་དེ་འདྲ་གནས་སྟངས་ཅིག་ཆགས་འདུག་ལགས། ལགས་སོ། ད་ང་ཚོས་གནས་ཚུལ་གོ་ཡ་བྱས་པ་ན་དཔེར་ན་ནང་ཆེན་ལྟ་བུ་ཆ་བཞག་པ་ཡིན་ན། ད་དགུན་དུས་ཀྱི་སློབ་གྲྭའི་གུང་སེང་སྐབས་ལ་བོད་ཡིག་ཟབ་སྦྱོང་ལ་ཡོང་མཁན་སློབ་ཕྲུག་སྟོང་ཕྲག་བརྒལ་གྱི་ཡོད་པ་དེ་འདྲའི་གོ་ཡ་བྱུང་། བྱས་ཙང་གལ་སྲིད་དེ་འདྲ་ཡོད་པ་ཡིན་ན་རྒྱ་ནག་གཞུང་ནས་དེའི་ཐོག་ལ་ཞེད་སྣང་ཅིག་བྱེད་ཀྱི་ཡོད་པའི་རྣམ་པ་ཡོད་ན་མེད་ན། ལྷག་པར་དུ་ད་རྒྱ་ནག་གཞུང་ནས་ད་རེས་ད་ལྟའི་ནང་ཆེན་ནང་གི་ཡིག་ཆ་འདིའི་ནང་ལ་ཡང་ཟེར་ཡ་བྱས་པ་ན། དགོན་པའི་དཔུང་ཚོགས་ལ་ཡང་ལེགས་བཅོས་བྱས་རྗེས་གནོད་པ་སྐྱེལ་མཁན་གྱི་མི་དེ་དག་ལ་བསྒྱུར་བཅོས་བྱེད་རྒྱུའི་འོས་འགན་གཙོ་བཟུང་བྱེད་དགོས་ཟེར་ཡ་བཤད་འདུག་ད་འདིའི་རྣམ་པའི་ཐོག་ནས་དེ་དགོན་པའི་ནང་ལ་ཡང་དྲག་གནོན་དེ་ཚོ་ཤུགས་ཆེ་རུ་བཏང་ཡག་གི་རྣམ་པ་ཤུགས་ཆེ་གཟིགས་ཀྱི་ཡོད་ན་མེད་ན་རྣམ་པ་ཚོས། རེད་ལ། ད་ང་ཚོ་གི་བོད་ནང་ལོགས་ཀྱི་སྲིད་བྱུས་དང་རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་ལ་ཉམས་ཞིབ་བྱེད་དུས་སྒང་ལ་ང་ཚོ་ངེས་པར་དུ་དམར་ཤོག་གཞུང་གི་ཅིག་སྲིད་བྱུས་ཀྱི་འགྲོ་སྟངས་དེ་ལ་ཉམས་ཞིབ་བྱེད་དགོས་པ་དེ་གལ་ཆེན་པོ་རེད། ད་ང་ཚོ་གི་འགྲོ་བ་མིའི་ཐོབ་ཐང་གི་སྒང་ནས་ཉམས་ཞིབ་བྱེད་དུས་སྒང་ལ་ད་2018ལོའི་སྤྱི་ཟླ་2པ་གི་སྐབས་སུ་ཨ་ནི་རྒྱ་ནག་གི་སྐབས་19པའི་ཚོགས་ཆེན་ཐེངས་གསུམ་པ་ཚོགས་དུས་སྒང་ལ་ཨ་ནི་རྒྱ་ནག་གཞུང་གི་སྒྲིག་འཛུགས་མང་པོ་ཞིག་ལ་འགྱུར་བ་གཏོང་ཡག་གི་དེ་འདྲ་གི་གྲོས་ཆོད་ཅིག་བཟོས་པ་རེད། དེའི་རྗེས་ནས་སྤྱི་ཟླ་3པ་ནང་ལོགས་ལ་དངོས་སུ་ལག་བསྟར་བྱེད་དགོས་ཡག་གི་བཀའ་ཡིག་དེ་བཏང་ཡོད་རེད། དེའི་ནང་ལོགས་ལྟ་ཡིན་དུས་སྒང་ལ་དེའི་ནང་ལོགས་ནས་དོན་ཚན་13པ་དང་14པ་དེ་ཐད་ཀར་ང་ཚོ་བོད་པ་དང་འབྲེལ་ཡོད་ཡ་དེ་འདྲ་རེད། དེ་ག་ཡང་འབྲེལ་ཡོད་རེད་ན་ངོ་མ་རྒྱ་ནག་གཞུང་གི་རྒྱལ་སྲིད་སྤྱི་ཁྱབ་ཁང་གི་ཁྱབ་ཁོངས་ལ་ཡོད་ཡག་གི་མི་རིགས་ལས་དོན་ཨུ་ཡོན་ལྷན་ཁང་ཟེར་ཡ་དེ་དང་རྒྱལ་སྲིད་སྤྱི་ཁྱབ་ཁང་གི་ཁྱབ་ཁོངས་ཀྱི་ཆོས་ལུགས་ལས་དོན་ཅུས་ཟེར་ཡ་གི་སྒྲིག་འཛུགས་གཉིས་ཡོད་རེད། དེ་གཉིས་ཆ་ཟླ་སྒྲིལ་དང་ཨ་ནི་ཕ་འཐབ་ཕྱོགས་གཅིག་གྱུར་གྱི་མངའ་ཁོངས་ལ་བཅུག་ཡོད་ཡ། འཐབ་ཕྱོགས་གཅིག་གྱུར་གྱི་དབུས་འཐབ་ཕྱོགས་གཅིག་གྱུར་པུའུ་གི་འགོ་ཁྲིད་བྱེད་ཡ་དེ་འདྲ་གི་བསྒྱུར་བཅོས་བཏང་ཡོད་རེད། ད་དེ་ཡིན་དུས་སྒང་ལ། ད་རེས་ཀྱི་སྲིད་བྱུས་འདི་ལྟ་ཡོང་དུས་སྒང་ལ་རྒྱ་ནག་གཞུང་གིས་བོད་ལ་འཛིན་ཡག་གི་སྲིད་བྱུས་དང་ལག་བསྟར་བྱེད་ཡག་སྲིད་བྱུས་དེ་སྡུག་རུ་འགྲོ་ཡག་དང་མ་འོངས་པ་ན་སྡུག་རུ་འགྲོ་ཡག་དེ་ག་བ་ནས་མཐོང་དགོས་པ་རེད་ཟེར་ན། ད་འཐབ་ཕྱོགས་གཅིག་གྱུར་ཟེར་ཡག་དེ་གི་ལས་ཀ་ལས་སྟངས་ད་བར་དུ་ད་བོད་པ་རྒྱུས་ཡོད་ཡག་དེ་འདྲ་རེད། ད་དེ་ཡིན་དུས་སྒང་ལ་མ་འོངས་པ་ན་དགོན་སྡེ་ཁག་དང་ལྷག་པར་དུ་ཆོས་ལུགས་མི་སྣ་དང་མི་རིགས་ཀྱི་ལས་དོན་སྒང་ལ་ཨ་ནི་གུ་ཡངས་པའི་སྲིད་བྱུས་འཇུག་ཡ་དཔེ་ཁག་པོ་འདྲ་བོ་ཅིག་མཐོང་གི་འདུག་དེ་རེད། ད་གཉིས་པ་ལ་ཀ་ནས་ཁྱོད་གོང་ནས་བཤད་པ་ནང་བཞིན་སློབ་ཕྲུག་དེ་འདྲ་མང་པོ་ཅིག་ཨ་ནི་དགོན་སྡེ་ཁག་ལ་སོང་ནས་ཨ་ནི་བོད་ཡིག་སྦྱངས། དེ་འདི་སྒང་ལ་ད་རྒྱ་ནག་དམར་ཤོག་ཟེར་ཡ་དེ་དོགས་པ་ག་དུས་ཡིན་ན་དོགས་པ་ཟོས་བསྡད་ཡ་དེ་འདྲ་རེད། ཚོགས་པ་གཞན་དག་དང་སྒྲིག་འཛུགས་གཞན་དག་ཅིག་ལ་མི་མང་པོ་གི་གཤིས་ཀ་དང་ཡང་ན་དེ་ལ་ཅིག་དད་པ་དང་རྗེས་འཇུག་བྱེད་མཁན་མང་རུ་འགྲོ་དུས་སྒང་ལ་ག་དུས་ཡིན་ན་ཞེད་སྣང་སྐྱེས་བསྡད་པ་རེད། དེ་འདི་སྒང་ལ་ད་བོད་ཀྱི་སློབ་ཕྲུག་དེ་ཚོ་ཕར་དགོན་སྡེ་ཁག་ལ་སོང་བོད་ཡིག་སྦྱངས་ན་ཡང་རང་བཞིན་གྱི་ཞེད་སྣང་སྐྱེ་མི་དགོས་ཡ་གི་གནས་སྟངས་ཅིག་གི་འོག་ལ་ཚོད་ཅིག་རྒྱུ་མཚན་ཅི་ཡང་མེད་པའི་སྒོ་ནས་ཨ་ནི་ཞེད་སྣང་ དང་དོགས་པ་མང་པོ་ཅིག་གི་སྒང་ནས་ཨ་ནི་དེ་རྩ་མེད་གཏོང་གི་ཡོད་ཡ་དེ་འདྲ་ཅིག་མཐོང་གི་འདུག་ལགས། ལགས་སོ། ཐུགས་རྗེ་ཆེ། ཨ་ནི་ད་ཁ་སང་རང་མཐའ་མ་དེ་ལ་ཡ་ད་རྒྱ་ནག་གཞུང་དམ་དྲག་དེ་ག་བྱེད་བཞིན་པ་མ་ལྟོས་པ་ལ་ང་ཚོའི་བོད་ནང་ལོགས་ནས་བོད་མི་ཚོས་བོད་ཀྱི་སྐད་ཡིག་ལ་ཡ་དོ་སྣང་བྱེད་ཡ་དེ་དུས་དང་མཉམ་དུ་ཡང་ཤུགས་ཆེ་རུ་འགྲོ་ཡ་གི་རྣམ་པ་ཅིག་ཐོན་གྱི་འདུག་སངས་རྒྱས་སྐྱབས་ལགས་མཇུག་སྡོམ་ཞིག་གནང་རོགས་གནང་། སྐར་མ་1་ལས་མེད། ལགས་རེད་ལགས། ད་རྒྱ་ནག་གཞུང་གིས་ད་བར་དུ་ད་བོད་ཀྱི་སྐད་ཡིག་བོད་མི་རིགས་རྩ་མེད་བཟོ་ཡ་གི་སྲིད་བྱུས་དེ་ཨ་ནི་བོད་ཀྱི་སྐད་དང་ཡི་གེ་རྩ་མེད་བཟོ་ཡ་དེ་རེད། དེ་འདི་སྒང་ལ་རྒྱ་ཆེའི་བོད་མི་མང་གིས་དེའི་གནད་དོན་དེ་ཤེས་ཀྱི་ཡོད་རེད། དེ་ཤེས་དུས་སྒང་ལ་དབང་ཆ་མང་པོ་ཅིག་ཡོད་མ་རེད། ད་ལ་ད་ས་ཆ་ག་ས་ག་བ་དགོན་སྡེ་དང་སྐྱ་སེར་གཉིས་ཆ་གི་ཐབས་བརྒྱ་ཇུས་སྟོང་གིས་ཨ་ནི་བོད་ཀྱི་སྐད་ཡིག་དེ་སྲུང་སྐྱོབ་བྱེད་ཡ་དང་ཨ་ནི་དེ་མུ་མཐུད་དུ་ཅིག་རྒྱུན་མཐུད་ཡ་དང་སྐད་དང་ཡི་གེ་གོམས་གཤིས་ལ་སོགས་པ་རྒྱུན་མཐུད་ཡ་ཆེད་དུ་ད་ཅིག་སློབ་གྲྭ་ནང་ལོགས་ནས་དེ་འདྲ་གི་འཛིན་གྲྭ་བཙུགས་མ་ཐུབ་ན་རུང་དབྱར་དགུན་གནང་གི་དུས་ཚོད་དམ་འཛིན་བྱས་ནས་ད་དེ་འདྲ་ལས་འགུལ་སྤེལ་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད་བསམ་གི་འདུག་ཐུགས་རྗེ་ཆེ། ང་ཚོའི་གོང་དུ་བཅར་འདྲི་ཞུ་ས་ནི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ཉམས་ཞིབ་པ་རྒན་གྲས་སངས་རྒྱས་སྐྱབས་ལགས་རེད། ཐུགས་རྗེ་གནང་། སངས་རྒྱས་སྐྱབས་ལགས། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།